ད་ལྟ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཁོང་ལ་ཡང་སློབ་མ་ནགས་ཤོད་རྒྱན་ཆུང་ཟེར་ཡ་ཅིག་སློབ་མ་ཅིག་ཡོད་པ་ཡིན་པ་རེད། སློབ་མ་དེ་ལ་ཡང་ཕག་མོ་གྲུ་པའི་གི་ཁྲིད་ག་འདྲས་ཅིག་གནང་པ་ཡིན་ན་ཡང་། ཁོང་ལ་ཡང་ཁྲིད་ག་འདྲས་ཅིག་བཏབ་པ་ཡིན་ན་ཡང་ཉམས་རྟོགས་རྩ་བ་ཉིད་ནས་སྐྱེ་རོགས་མ་བྱས་རེད། དེ་སྐྱེ་རོགས་མ་བྱས་དུས་ཨ་ནི་ཕག་མོ་གྲུ་པའི་གི་ཁོང་ལ་ཡང་ད་ཁྱོད་རང་ཕལ་ཆེར་སྔོན་མ་ཅིག་ཁྱོད་རང་གི་བླ་མ་ཅིག་དང་དམ་ཚིག་གི་སྲས་བྱུང་ཡིན་ས་རེད་མ་གཏོགས་གཞན་པའི་ངས་ཁྲིད་ག་འདྲས་ཅིག་བཏབ་པ་ཡིན་ན་ཡང་ཨ་ནི་ཅིག་ཉམས་རྟོགས་རྩ་ནས་སྐྱེ་ཡ་མེད་མཁན་དེ་འདྲས་ཡོང་སྲིད་ཀྱི་མ་རེད་བྱས་བྱས་གསུངས་འདུག་བ། དེ་ནས་ད་ལྟ་ནགས་ཤོད་རྒྱན་ཆུང་ཟེར་ཡག་གི་སློབ་མ་དེ་ཁོ་རང་བསམ་བློ་བཏང་བྱས་ད་ངས་ག་སྔོན་མ་བླ་མ་གཅིག་ལ་དམ་ཚིག་གི་སྲས་ག་འདྲས་བྱུང་པ་ཡིན་ན་བསམ་བློ་བཏང་ཡོང་དུས་ཙང་ད་ཁོས་ག་རེ་དྲན་འདུག་ཟེར་ན་སྔོན་མ་སྔགས་པ་གཅིག་ལ་ཡང་སྔགས་པ་ད་སྔགས་པ་དེ་འདྲའི་སྐད་གྲགས་ཆེན་པོ་ཅིག་ག་ཡིན་ས་མ་རེད། སྔགས་པ་དེ་སྤྱི་བཏང་སྔགས་པ་གཅིག་ལ་ཡང་སྔགས་པ་གཅིག་གི་རྩ་ནས་སྒྲུབ་ཐབས་མ་ཁ་ཤས་ཞུས་པ་ཡིན། སྒྲུབ་ཐབས་ཁ་ཤས་ཞུས་ནས་ཨ་ནི་དེ་ལ་ཡང་ཨ་ནི་ཡོན་ལ་ཡང་8000་པ་འདི་དང་8000་པ་ཅིག་ཁོ་རང་ལག་པ་ཡོད་པ་འདྲ། 8000་པ་འདི་དང་ཨ་ནི་ཞིང་ཁ་ཅིག་ཕུལ་བ་ཡིན། ཨ་ནི་ཕྱིས་སུ་སྔགས་པ་དེ་དང་ཁོ་རང་གཉིས་མ་འཆམ་ནས་ཨ་ནི་འབུལ་བ་དེ་ཚང་མ་ལ་ཚུར་ལེན་བྱས་རེད་པ། ཁ་སང་8000་པ་དང་དེ་ཞིང་ཕུལ་བ་རེད་པ། ཨ་ནི་ཁོ་རང་གཉིས་མ་འཆམ་ནས་དེ་8000་པ་ཚུར་འཁྱེར་ཤོག་ཨ་ནི་དེ་ཞིང་ཁ་དེ་ཚུར་འཁྱེར་ཤོག་ལབ་ནས་ཨ་ནི་ཁོ་རང་སྔོན་མ་ཕར་ཕུལ་ཚད་དེ་ཚང་མ་ལ་ཚུར་བླངས་པ་ཡིན། བྱས་བྱས་ཞུས་འདུག་ག་ད་དེ་འདྲས་བླངས་པ་ཅིག་དྲན་གྱི་འདུག་ཞུས་འདུག་ག་ད་དེ་ཕག་མོ་གྲུ་པས་ད་ཁྱོད་རང་གི་འདི་བྱེད་སྟངས་འདི་མ་འགྲིག་པ་རེད། ད་དེ་རྩ་བ་ཉིད་ནས་མ་འགྲིག་པ་རེད། ཡག་པོ་མ་རེད་གསུངས་འདུག་ག་ད་ཡག་པོ་མ་རེད་གསུངས་དུས་ཙང་ད་དེ་བླ་མ་དེ་ལ་བཤགས་པ་ཕུལ་དགོས་འདུག་བསམ་བྱས། ད་ཡིན་ན་ཡང་བླ་མ་དེ་ནི་ད་ལྟ་བཞུགས་ཡོད་མ་རེད། བླ་མ་སྔགས་པ་དེ་ནི་དགོངས་པ་རྫོགས་ཚར་རེད། ད་སུ་ལྷག་ཏུ་ཡོད་རེད་ཟེར་ན་བླ་མ་དེ་གི་ལྕམ་སྲིང་སྲིང་མོ་མ་སྨད་གཉིས་ཅིག་ཡོད་ས་རེད་བ། སྲིང་མོ་མ་སྨད་གཉིས། སྲིང་མོ་གཅིག་དང་དེ་ལ་བུ་མོ་གཅིག་མེད་འགྲོ། ག་ད་སྲིང་མོ་མ་སྨད་གཉིས་མ་གཏོགས་གཅིག་གི་བླ་མ་ཁོ་རང་དགོངས་པ་རྫོགས་ཚར་ནས་སྲིང་མོ་མ་སྨད་གཉིས་མ་གཏོགས་ལྷག་ཡོད་མ་རེད་ཞུས་འདུག་ག་དེ་ནས་ཕག་མོ་གྲུ་པས་གི་ད་དེ་འདྲ་ཡིན་ན་ཁྱོད་རང་ལམ་སང་སོང་། ཨ་ནི་8000་པ་དེ་འཁྱེར་བྱས། 8000་པ་དེ་ཁྱོད་རང་གིས་འཁྱེར་བྱས་ནས་ཨ་ནི་ཕར་སྲིང་མོ་མ་སྨད་དེ་གཉིས་ཀྱི་རྩ་ལ་ཕྱིན་བྱས་ནས་ཨ་ནི་8000་པ་དེ་ཕར་ཕུལ། ཨ་ནི་ཞིང་ཁ་དེ་ཡང་སྔོན་མ་ད་ཚུར་དང་པོ་ཕར་ཕུལ། དེ་ནས་ཚུར་ལེན། ཨ་ནི་དེ་ནས་མི་གཞན་དག་ཅིག་ལ་བཙོང་བཞག་མེད་འགྲོ། བཙོང་བཞག་པ་ཡིན་དུས་ཙང་ཡང་བསྐྱར་ཁྱོད་རང་གིས་ཨ་ནི་ཞིང་ཁ་དེ་ཚུར་མི་གཞན་དག་རྩ་ནས་ཡང་བསྐྱར་ཉོས་ནས་ཡང་བསྐྱར་ཨ་ནི་སྲིང་མོ་མ་སྨད་གཉིས་པོ་དེ་ལ་ཡང་བསྐྱར་ཕུལ་ཤོག་ཕུལ་ནས་ཨ་ནི་བཤགས་པ་ཡག་པོ་ཞིག་ཕུལ་ཤོག་ཅེས་ཅེས་གསུངས་འདུག་བ། ཨ་ནི་ད་ལྟ་ཕག་མོ་གྲུ་པའི་སློབ་མ་དེ་གིས་ཕག་མོ་གྲུ་པའི་གསུང་ནང་བཞིན་བྱས་བྱས་ཨ་ནི་ཕར་བླ་མ་དེ་གི་སྲིང་མོ་མ་སྨད་གཉིས་ཀྱི་རྩར་ཕྱིན་བྱས་ཨ་ནི་དེ་8000་པ་དེ་ཕུལ། ཞིང་ཁ་དེ་ཕུལ། ཨ་ནི་བཤགས་པ་བྱས། དེ་འདྲས་བྱས་ནས་ཨ་ནི་ཚུར་བྱོན་པ་རེད། ཚུར་བྱོན་ནས་ཨ་ནི་ག་རེ། ཕག་མོ་གྲུ་པའི་གི་གདམས་ངག་གནང་ཡོང་དུས་ཙང་ནས་དཔེ་ད་ནི་ཉམས་དང་རྟོགས་པའི་ཡོན་ཏན་ཇི་ལྟ་བ་བཞིན་དུ་སྐྱེས་ནས་ཨ་ནི་སྒོམ་ཆེན་ངོ་མཚར་ཅན་ཅིག་བྱུང་བ་རེད། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཡང་དེ་ཡང་གནད་འགག་ཅིག་རེད་འདུག་བ། ཅིག་བླ་མ་དང་སློབ་དཔོན་དེ་འདྲས་ལ་ཡང་དམ་ཚིག་གི་སྲས་བྱུང་བ་ཡིན་ན། ད་ཡག་ཤོས་བྱུང་ན་ནི་ལམ་སང་ཁོ་རང་བླ་མ་ཁོ་རང་སྐུ་མདུན་བཅར་ནས་ཨ་ནི་ཕར་བཤགས་པ་ཕུལ་དགོས་རེད། ད་དེ་དུས་ཙང་ཁོ་གནད་འགག་ཐུག་ཡོང་གི་རེད་བ། ཁོ་ཚེ་རབས་ཕྱི་མ་ལ་ཡ་ཅིག་ངན་སོང་ལ་འགྲོ་ཡག་གི་གནད་འགག་ལ་ཐུག་ཡོང་དུས་ཙང་ད་དེ་དུས་ཙང་ནས་ད་ང་ངོ་ཚ་གི་འདུག་ད་ཅིག་ང་འགྲོ་ཕོད་ས་མ་རེད་ཟེར་ཡག་སྐད་ཆ་ཡོད་མ་རེད་བ། དེ་དུས་ཙང་ནས་དཔེ་དངོས་གནས་ད་གནོང་འགྱོད་དྲག་པོའི་སྒོ་ནས་བཤགས་པ་ཕུལ་དགོས་རེད། ད་གལ་སྲིད་བླ་མ་དེ་དགོངས་པ་རྫོགས་པ་ལ་སོགས་པ་དེ་འདྲས་བྱུང་བ་ཡིན་ན་ཨ་ནི་བླ་མ་དེ་གི་སྐུ་མཆེད་དང་། ཨ་ནི་བླ་མ་དེ་གི་སློབ་མ་དང་ད་དེ་འདྲས་ཀྱི་རྩ་ལ་ཕྱིན་བྱས་ནས། ཁ་ཤས་ཟེར་ན་མི་རབས་བདུན་བརྒྱུད་ཡིན་ན་འགྲིག་གི་རེད་གསུངས་འདུག་བ། གང་ལྟར་བླ་མ་དེ་གི་སྐུ་མཆེད་ངོ་མ་མེད་པ་ཡིན་ན་དེའི་གི་བུ་གི་བུ་དེའི་གི་ཚ་བོ་ཚ་མོ་ག་འདྲས་བྱུང་བ་ཡིན་དེ་ཚོའི་རྩར་ཕྱིན་བྱས་ནས་ད་བཤགས་པ་ཕུལ་དགོས་རེད་དེ་འདྲས་གསུངས་འདུག་བ། དེ་གནད་འགག་ཡོད་རེད། གལ་སྲིད་བུ་ལ་སོགས་པ་དེ་ཚོ་བློས་མ་བཏང་ན་ཨ་ནི་རང་གི་དམ་ཚིག་བླ་མ་བསྟེན་མི་ནུས་པའམ། ཨ་ནི་རང་གིས་ད་གསང་སྔགས་ཀྱི་དམ་ཚིག་སྲུང་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་དེ་ཚོ་ཐེ་ཚོམ་མེད་པ་བས་བློས་གཏོང་བྱས་ནས་ཨ་ནི་བསྟེན་དགོས་རེད་བྱས་བྱས། ད་མདོར་ན་དམ་པའི་ཆོས་ཀྱི་དོན་དག་ལ་ཡ་ག་རེ་ཡིན་ན་ཅིག་བློས་གཏོང་བྱེད་ནུས་པ་འདྲ་པོ་ཅིག་དེ་འདྲས་ཅིག་ལ་གོ་དགོས་ཡོད་པ་འདྲ་པོ་ཅིག་དེ་འདྲས་གསུངས་འདུག་ཨ། ད་རྗེ་ཙོང་ཁ་པ་ཆེན་པོའི་གི་དགོངས་པ་ཡང་དེ་དང་འདྲ་བོ་ཞིག་རེད། ད་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་གི་རང་གི་དམ་ཚིག་ཟེར་ཡ་དེ་གཙོ་བོ་དེ། ཡི་དམ་ལྷ་ཡི་གི་དམ་ཚིག་ལ་ཡང་ཕར་སྦྱར་གནང་བྱས། ལྷ་ཡི་རྣལ་འབྱོར་ལ་ཡང་སྦྱར་གནང་བྱས། དེ་འདྲ་ཅིག་གསུང་གི་འདུག་བ། ད་དེ་འདི་ཞེ་དྲག་འགྲེལ་བཤད་རྒྱག་མ་དགོས་བྱས་རེད་པ། ད་འདི་ལ་ཡང་ང་ཚོས་ཤེས་དགོས་ཡག་གི་གནད་འགག་ཁ་ཤས་ཤིག་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། ཅིག་སློབ་མ་ལ་བའི་ཡོད་ཚད་དེ་བླ་མ་ལ་ཕུལ་དགོས་རེད། དེ་མ་ཕུལ་བ་ཡིན་ན་ཨ་ནི་དམ་ཚིག་ཉམས་འགྲོ་གི་རེད་ཟེར་ཡག་གི་དོན་དག་ཅིག་མ་རེད། རེད་པ། སློབ་མ་ལ་བའི་ག་རེ་ཡོད་པ་དེ་བླ་མ་ལ་ཕུལ་དགོས་རེད། ད་དེ་མ་ཕུལ་ན་དམ་ཚིག་ཉམས་འགྲོ་གི་རེད། འགྲིག་གི་མ་རེད་ཟེར་ཡག་གི་དེ་འདྲས་ཙམ་ཞིག་ལ་གོ་བ་ལེན་ན་འགྲིག་གི་ཡོད་ས་མ་རེད། རྒྱབ་ལྗོངས་ཀྱི་གནས་ཚུལ་ཁ་ཤས་ཅིག་ང་ཚོས་གསལ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཡང་ཐོག་མར་བླ་མ་དེ་མཚན་ཉིད་དང་ལྡན་པ་ཡིན་པ་གཞི་བཞག་རེད་ད། བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན། ད་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་ཚང་དགོས་ཡག་གི་ཡོན་ཏན་ཟེར་ནའི་འདྲ་འདུག་ཁྱད་ཆོས་ཁ་ཤས་ཤིག་ཡོད་རེད་པ། ད་ཁྱད་ཆོས་ཐམས་ཅད་མ་ཚང་པ་ཡིན་ན་ཡང་ད་གནད་འགག་ཆེ་ཁ་ཤས་ཅིག་ཚང་དགོས་རེད་པ། ད་དེ་ཡང་དཔེར་ན་སྙིང་བརྩེ་བ་དང་བཟོད་པ་དང་ལྡན་པ་དང་དེ་ཉིད་བཅུ་ལ་མཁས་པ་ལ་སོགས་པ་ད་དེ་འདྲས་ཀྱི་སྒོ་ཅིག་ག་རེ་རེད། བླ་མའི་གི་མཚན་ཉིད་གནད་འགག་ཆེ་ཁ་ཤས་ཅིག་ཚང་དགོས། ད་ག་ནང་བཞིན་གྱི་བླ་མ་ལ་ཡོད་མི་རུང་བའི་སྐྱོན། དཔེར་ན། དུས་འཁོར་བསྡུས་རྒྱུད་ཀྱི་ནང་ལོགས་ལ་ཡང་། ང་རྒྱལ་དང་ནི་ཁྲོ་བས་ཟིན་ནས་དམ་ཚིག་རྣམ་འདྲེས་རྫས་ལ་བརྐམ་ཞིང་ཐོས་པ་དག་ཀྱང་མེད། སློབ་མ་རྣམས་ནི་བསླུ་བ་དོན་དུ་གཉེར་ཞིང་མཆོག་གི་བདེ་བའི་གནས་ལས་སེམས་ཉམས་དབང་མ་བསྐུར། ལོངས་སྤྱོད་དག་ལ་ཀུན་ཆགས་བག་མེད། བཙུན་མོའི་སེམས་དང་བཅས་ཤིང་དབང་པོའི་དོན་དུ་འདོད་ལྡན་པ། དེ་ནི་དམྱལ་བ་བཞིན་དུ་སློབ་མ་མཁས་པ་དག་གིས་རྫོགས་པའི་བྱང་ཆུབ་རྒྱུ་ནི་སྤང་བར་བྱ་གསུངས་འདུག་ཨ། ད་བླ་མ་ལ་ཡོད་མི་རུང་བའི་སྐྱོན་ག་རེ་ཡོད་རེད་ཟེར་ན། སྐྱོན་ག་རེ་ག་རེ་ཡོད་རེད་ཟེར་ན་སྐྱོན་མང་ཐག་ཆོད་ཡོད་རེད་པ། ད་དེའི་ནང་ནས་དཔེར་ན་ཆ་བཞག་པ་ཡིན་ན། བླ་མ་ཁོ་རང་ཡང་དམ་ཚིག་མི་སྲུང་མཁན། ད་སློབ་མ་དམ་ཚིག་སྲུང་དགོས་པ་ཙམ་མ་ཟད་བླ་མ་དམ་ཚིག་སྲུང་དགོས། ད་དོན་ལ་བླ་མ་དེ་ཡང་བླ་མ་གཅིག་གི་སློབ་མ་ཆགས་བསྡད་ཡོད་རེད་པ་ད། བླ་མ་ཁོ་རང་ཡིན་ན་ཡང་དམ་ཚིག་མི་སྲུང་མཁན། སློབ་མ་ལ། བླ་མ་ཁོ་རང་ལ་ཡང་སློབ་སྦྱོང་མེད་པ་ཡིན་དུས་ཙང་ནས་དེ་ཉིད་བཅུ་ལ་སོགས་པ་མི་ཤེས་པ། ད་ག་ནང་བཞིན་དེའི་སྟེང་དུ་ད་དུང་སློབ་མ་མགོ་སྐོར་གཏོང་མཁན། རྒྱུ་ནོར་ལོངས་སྤྱོད་ཁོ་ན་ལ་བའི་སེམས་ཆགས་བསྡད་མཁན། བཟོད་སྒོམ་རྩ་ནས་མེད་པ་དུས་རྟག་ཏུ་སློབ་མ་ལ་སོགས་པ་སུ་ཐུག་ཐུག་ལ་བའི་ཚིག་རྩུབ་མོ་རྐྱང་རྐྱང་། ཚིག་རྩུབ་རྐྱང་རྐྱང་བཤད། ཁ་བཤད་བཤད་རྐྱང་རྐྱང་བཏང་བསྡད་མཁན། འདོད་ཆགས་ལ་སོགས་པའི་གི་བདེ་བ་ལ་ཆགས་ནས་ཚུལ་ཁྲིམས་ལ་སོགས་པ་མི་སྲུང་མཁན། ད་དེ་འདྲ་བའི་བླ་མ་དེ་ཚོ་ལ་ཡ། འབུལ་བ་ཕུལ་རྒྱུ་དང་དད་པ་བྱེད་རྒྱུ་བཞག་ནས་ཨ་ནི་དམྱལ་བ་ལྟར་སྤོང་དགོས་རེད། ད་དམྱལ་བ་ལ་སུ་ཡིན་ན་ཡང་སྤྱིར་བཏང་མི་ཞིག་ཡིན་ན་མཆོང་འགྲོ་གི་མ་རེད་བ། དེ་ད་ག་ནང་བཞིན་བྱས་ནས་དེ་འདྲ་བའི་གི་སྐྱོན་དང་ལྡན་པའི་གི་བླ་མ་དེ་ཚོ་དམྱལ་བ་ནང་བཞིན་བྱས་ནས་ང་ཚོས་དཔེ་ཐག་རིང་སང་སང་བྱས་ནས་དཔེ་སྤང་དགོས་རེད་མ་གཏོགས་ཅིག་དེ་ཚོ་བསྟེན་དགོས་རེད་ཅེས་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དང་པོ་བླ་མ་དེ་ག་འདྲ་ཞིག་ཡིན་པ་དེ་ང་ཚོས་གསལ་པོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་རེད། ད་ག་ནང་བཞིན་དོན་དམ་བསྙེན་པའི་ནང་ལ་དོན་དམ་བསྙེན་པ་ཟེར་ཡ་དེ་ད་ལྟ་རྒྱལ་པོ་ཟླ་བ་བཟང་པོ་མ་རེད་པས། རྒྱལ་པོ་ཟླ་བ་བཟང་པོས་མཛད་བཞག་དོན་དམ་བསྙེན་པ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་ག་རེ་གསུངས་ན་ཟེར་ན། འདོད་པ་ཕལ་པར་ཞེན་པ་བླ་མ་དཔལ་མ་ཡིན། ལུས་འོང་ནོར་ལ་ཆགས་པ་བླ་མ་དཔལ་མ་ཡིན། སྐྱེས་བུ་མཁས་པ་སྨོད་བྱེད་བླ་མ་དཔལ་མ་ཡིན། སེམས་ཅན་སྙིང་རྗེ་རྣམ་པ་བླ་མ་དཔལ་མ་ཡིན། ནོར་མེད་སློབ་མ་འདོར་བ་དཔལ་ལྡན་བླ་མ་མིན། གསུངས་འདུག་བ། དཔལ་ལྡན་བླ་མ་མིན། དངོས་གནས་བྱས་ན་བླ་མ་དཔལ་མ་ཡིན་ཟེར་ཡ་དེ་དཔལ་ལྡན་བླ་མ་མིན་ཟེར་ཡ་དེ་ཡིན་པ་འདྲ། ད་གང་ལྟར་བྱས་ནས་ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། མིང་དང་སྙན་གྲགས་ལ་སོགས་པ་རྔམ་བསྡད་མཁན་གྱི་རིགས་ཅིག་ཡིན་ན་ད་དེ་དཔལ་ལྡན་བླ་མ་མ་རེད། ནོར་ལོངས་སྤྱོད་ལ་ཆགས་བསྡད་མཁན་གྱི་རིགས་ཅིག་ཡིན་ན་དཔལ་ལྡན་བླ་མ་མ་རེད། སྐྱེས་བུ་དམ་པ་གཞན་དག་ལ་བའི་ཕྲག་དོག་གིས་ཁ་བཏང་བསྡད་མཁན་ཅིག་ཡིན་ན་དཔལ་ལྡན་བླ་མ་མ་རེད། སེམས་ཅན་ལ་སྙིང་རྗེ་མེད་ན་ཨ་ནི་དཔལ་ལྡན་བླ་མ་མ་རེད། སློབ་མ་དེ་སྣོད་དང་ལྡན་པ་ཡིན་ན་ཡང་། སློབ་མ་དེ་སྣོད་དང་ལྡན་པ་ཡིན་པ་བྱས། དད་པ་མོས་གུས་ཡོད་ན་ཡང་། ཨ་ནི་འབུལ་བ་ཡག་པོ་ཕུལ་རྒྱུ་མེད་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཨ་ནི་རྗེས་སུ་འཛིན་རོགས་མ་བྱས་ནས། རེད་བ། དབང་བསྐུར་རོགས་མ་བྱས། ལུང་འདོན་རོགས་མ་བྱས། ཁྲིད་བཤད་རོགས་མ་བྱས་ན། དེ་ཡང་དཔལ་ལྡན་བླ་མ་མ་ཡིན། བླ་མ་ཡང་དག་པ་མ་ཡིན། དེ་ཚོ་ཡང་ངེས་པར་དུ་སྤོང་དགོས་ཡོད་ཅེས་གསལ་པོ་གསུངས་ཡོད་རེད་བ། མདོར་ན་ང་ཚོའི་གི་བླ་མ་50་པའི་ནང་ལོགས་ནས་ཅིག་འབུལ་བ་ཕུལ། མ་གུས་པ་བྱེད་རྒྱུ་ཡོད་མ་རེད། ཅི་གསུང་བཀའ་སྒྲུབ་ཞུ་དགོས་རེད་གསུང་ས་གི་བླ་མ་དེ་བླ་མ་མཚན་ལྡན་ཡིན་པ་གཞི་བཞག་རེད། བླ་མ་ཡང་དག་པ་ཡིན་པ་གཞི་བཞག་བྱས་ནས་གསུང་གི་ཡོད་རེད་མ་གཏོགས་པའི་གི་བླ་མ་གི་མིང་བཏགས་ཚད་བླ་མ་ཡིན་ལ་མིན་ལ་ཚང་མ་ལོ་ལ་ཡ་དེ་འདྲ་བྱེད་དགོས་རེད་གསུང་གི་ཡོད་མ་རེད། དེ་ང་ཚོས་གསལ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་རེད། ད་དེ་འདྲ་བོའི་གི་བླ་མ་ཚད་དང་ལྡན་པ་གཅིག་ལ་ཡ་སློབ་མ་ཡིན་ན་ཡང་ཡང་ཚད་དང་ལྡན་པ་ཅིག་དགོས་རེད་བ། མ་གཏོགས་གཅིག་གི་བླ་མ་གཅིག་པོ་ལ་ཡ་ང་ཚོའི་གི་ཆ་རྐྱེན་ཞེ་པོ་ཅིག་བཏོན་ཅིག་འདི་འདྲས་དགོས་རེད་ཕི་འདྲས་དགོས་རེད་ཅེས་མང་པོ་བཤད། ཡིན་ན་སློབ་མ་སོ་སོའི་རྩར་སླེབས་དུས་ཙ་ན་ད་ག་རེ་ཡིན་ན་འགྲིག་བསྡད་མཁན་རེ་བྱས་པ་ཡིན་ན་ད་དེ་འགྲིག་གི་མ་རེད་བ། སློབ་མ་ལ་ཡ་བླ་མ་ལ་ག་ཚོད་ཅིག་གི་ང་ཚོའི་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་ཡོད་པ་ནང་བཞིན་གྱི་སློབ་མ་ཡང་དེ་དང་མཚུངས་པ་ཅིག་གི་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཡོད་རེད་བ། ད་དེ་འདྲ་ཡིན་དུས་སློབ་མ་ཡང་ཅིག་འཁོར་བ་ལ་ངེས་འབྱུང་སྐྱེས་བསྡད་པ། ཆོས་ལ་དད་པ་ཡོད་བསྡད་པ། བླ་མ་ལ་མོས་གུས་ཡོད་བསྡད་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་གཏོགས་པའི་གཞན་ཚེ་འདི་གི་དོན་དག་གཞན་དག་སྒྲུབ་ཡག་གི་འདོད་པ་མེད་བསྡད་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་འདྲ་བོའི་གི་བླ་མ་དང་སློབ་མ་ཚད་དང་ལྡན་པ་ཅིག་འཛོམས་པ་ཡིན་ན། སློབ་མ་དེས་ཀྱང་སློབ་མ་དེས་རང་ལ་ཡོད་ཚད་དེ་བླ་མ་ལ་ཡ་ཕུལ་ཤོག་ལབ་མི་དགོས་པ་ཁོ་རང་རང་བཞིན་གྱིས་ཕུལ་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་ཕུལ་ཤོག་དང་ཕུལ་ཆོག་དང་ཕུལ་ཤོག་དང་ཕུལ་མ་ཤོག་ཟེར་ལབ་མ་དགོས་པ་རང་བཞིན་གྱིས་ཁོ་རང་གིས་ག་རེ་ཞུ་བ་ཅིག་སློབ་མ་སྣོད་དང་ལྡན་པ་ཅིག་དང་བླ་མ་མཚན་ལྡན་མཇལ་ཡོང་བས་ན་ཁོ་རང་ལ་ཡོད་ཚད་དེ་བླ་མ་ལ་ཕུལ་ཤོག་ལབ་མ་དགོས་པ་རང་བཞིན་གྱིས་ཕུལ་ཡག་ཅིག་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་གཙོ་བོ་དེ་འདྲ་ཅིག་ལ་དགོངས་ནས་གསུངས་བསྡད་ཀྱི་ཡོད་པ་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཅིག་བླ་མའི་གསང་སྔགས་ཀྱི་རྒྱུད་དང་བླ་མ་50་པ་ལ་སོགས་པའི་སྔགས་ཀྱི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡང་ཅིག་བླ་མ་ལ་འབུལ་བ་ཕུལ་དགོས་རེད་ཅེས་གསུངས་པ་ཙམ་མ་ཡིན་པར་རྒྱ་བོད་ཀྱི་བླ་མ་མང་པོའི་གི་རྣམ་ཐར་གྱི་ནང་ལོགས་ལ་ཡང་སློབ་མ་དེ་ཚོའི་གི་བླ་མ་ལ་ཡང་རང་གི་ཡོད་ཚད་ཕུལ་བའི་གི་ལོ་རྒྱུས་མང་པོ་ཡོད་རེད་བ། ད་དེའི་ནང་ནས་ཀྱང་ད་ལྟ་བུ་དང་ཆུང་མ་ལ་སོགས་པ་ཕུལ་དགོས་རེད་ཅེས་གསུངས་འདུག་ག་ད་གིན་རྩ་ཚིག་གི་དབང་དུ་བྱས་པ་ཡིན་ན་ད་ཕྱོགས་གཅིག་ནས་བུ་དང་ཆུང་མ་ལ་སོགས་པ་ཕུལ་དགོས་རེད་ཅེས་གསུངས་པ་རེད་ལབ་ན་འགྲིག་གི་འདུག་ཡང་མིན་ན་ཨ་ནི་ཅིག་བུ་དང་ག་རེ་ཟ་ཆུང་མ་ལ་སོགས་པ་བློས་བཏང་དགོས་རེད། ད་གང་ལྟར་ཆོས་སྒྲུབ་ཡག་གི་དོན་དུ་བུ་དང་ཆུང་མ་ལ་སོགས་པ་བློས་བཏང་དགོས་བྱུང་བ་ཡིན་ན་བློས་གཏོང་དགོས་རེད་གསུང་ཡག་རེད་ཅེས་དེ་འདྲ་ཞིག་རེད་འདུག་བ། ད་དེ་ལ་ཡིན་ན་ཡང་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཡག་རེད་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྐབས་འདི་ལ་ཡང་བུ་དང་ཆུང་མ་ལ་སོགས་པ་བླ་མ་ལ་ཕུལ་དགོས་རེད་གསུང་ཡག་དེ་ཡང་གཙོ་བོ་བླ་སློབ་མཚན་ཉིད་དང་ལྡན་པ་གཞི་བཟུང་བྱས་ནས་གསུང་གི་ཡོད་རེད་མ་གཏོགས་ཡང་གསང་སྔགས་ཁ་ལ་འཁྱེར་ནས་ཁེ་བཟང་ལེན་མཁན་དེ་ཚོའི་ཆེད་དུ་གསུངས་བཞག་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གཉིས་ནས། ཡང་བླ་སློབ་གཉིས་ཀ་ཅིག་ཁྱིམ་པའི་རྟེན་ཅན་ཡིན་པ་གཞི་བཞག་བྱས་ནས་གསུངས་བསྡད་ཀྱི་ཡོད་པ་ཅིག་རེད་འདུག་བ། གཞན་མ་གཏོགས་ཅིག་གིས་ཡང་བླ་མ་རབ་ཏུ་བྱུང་བ་ཅིག་ལ་ཡང་ཨ་ནི་སློབ་མས་ཅིག་ག་རེ་ཞུ་བུ་དང་ཆུང་མ་ཕུལ་བསྡད་ནས་ཅིག་ཁྱད་མཚར་རེ་ཞིག་འདུག་བ། ད་གསུམ་ནས་དཔེར་ན་ཆ་བཞག་པ་ཡིན་ན། སློབ་མ་གཅིག་གིས་རང་གི་བུ་དང་ཆུང་མ་དེ་ཚོ་སོ་སོའི་རྩ་ལ་བཞག་པ་ལས་བླ་མ་ལ་ཕུལ་བཞག་པ་ཡིན་ན། ཨ་ནི་ཁོ་རང་ཚོ་མདུན་ལམ་ཡག་ག་ཅིག་ཡོད་པ་ཅིག་དང་ཁོ་རང་ཚོར་ཁེ་བཟང་ཆེ་ཡོད་པ་ཅིག་མཐོང་བ་ཡིན་ན་ཡང་ཕུལ་ཡག་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་རང་གི་བཙུན་མོ་ཡེ་ཤེས་མཚོ་རྒྱལ་དེ་གུ་རུ་རིན་པོ་ཆེ་ལ་ཕུལ་བཞག་རེད་བ། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ཡེ་ཤེས་མཚོ་རྒྱལ་གཅིག་པོ་མ་རེད། བཙུན་མོ་མང་པོ་ཡོད་ས་རེད་བ། བྱས་ཙང་ཨ་ནི་ཁོང་ལ་ཅིག་ཡེ་ཤེས་མཚོ་རྒྱལ་གཅིག་པོ་མེད་ན་ཐབས་ཆག་བསྡད་པ་ཅིག་ཡིན་ས་མ་རེད། ཨ་ནི་དེའི་སྒང་ལ་ཡང་ཨ་ནི་ཡེ་ཤེས་མཚོ་རྒྱལ་དེ་གུ་རུ་རིན་པོ་ཆེ་ལ་ཕུལ་བ་ཡིན་ན་མོ་རང་ལ་ཡང་འདོད་པ་དེ་ཆེ་འདོད་པ་དེ་ཡོད་ས་རེད་ལ། ཨ་ནི་དེ་མོ་རང་གི་མདུན་ལམ་དེ་ཡང་དེ་བཟང་ང་འགྲོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། མ་གཏོགས་པའི་ག་དེ་དག་དེ་ག་ཅིག་དེ་ག་པ་ག་དོན་དག་མེད་ས་རང་གི་བུ་དང་ཆུང་མ་དེ་ཚོ་སྦྱིན་པ་བཏང་དགོས་རེད་ཕུལ་དགོས་རེད་ཟེར་ཡག་དོན་དག་མ་རེད། གཞི་ནས་ཨ་ནི་བུ་དང་ཆུང་མ་དེ་ཚོ་ཕུལ་ཟེར་ཡག་དེ་ཡང་གཙོ་བོ་བཙན་པོ་དབང་ཡོད་བྱས་ནས་ཕུལ་དགོས་རེད་ཟེར་ཡག་སྐད་ཆ་དེ་ཡོད་མ་རེད། ག་རེ་རེད་ཟེར་ན་དཔེར་ན་བླ་མའི་མཚན་ཉིད་གསུངས་པའི་སྐབས་ལ་བླ་མ་དེ་སྙིང་རྗེ་ཆེན་པོ་བརྩེ་བ་ཆེན་པོ་ཅིག་དགོས་རེད་གསུངས་པ་རེད་བ། བཙན་པོ་དབང་ཡོད་བྱས་ནས་ཕུལ་ཡོང་ན་བླ་མས་བཞེས་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ལྔ་ནས་ཨ་ནི་བུ་དང་ཆུང་མ་ཟེར་ཡ་དེ་སོ་སོའི་གི་གཅེས་སྤྲས་ཆེ་ཤོས་ཟེར་ན་འདྲ་འདུག་བློས་བཏང་མ་བྲལ་བ། ད་ནང་བཞིན་གྱི་ད་ཅིག་སེམས་ཆགས་ས་གཙོ་བོ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ཅིག་ག་རེ་ཞུ་རེད། ད་དེ་ཕུལ་དགོས་རེད་ཟེར་ཡ་དེ་གི་སོ་སོའི་གི་གཅེས་སྤྲས་ཆེ་ཤོས་ཅིག་ཕུལ་དགོས་རེད་ཟེར་ཡ་གི་དཔེ་མཚོན་ཙམ་དུ་བཀོད་པ་ཙམ་མ་གཏོགས་པའི་གི་ངེས་པར་དུ་དེ་ཚོ་ཕུལ་དགོས་རེད་ཟེར་ཡ་སྐད་ཆ་མ་རེད། དཔེར་ན་བླ་མ་གོང་མ་རྣམ་པ་ཚོའི་གི་རྣམ་ཐར་ནང་ལོགས་ལ་ཡང་རང་གི་བུ་དང་ཆུང་མ་ལ་སོགས་པ་ཕུལ་བའི་གི་ལོ་རྒྱུས་མང་པོ་ཞེ་དྲག་ཡོད་མ་རེད། ཏོག་ཙམ་ཏོག་ཙམ་ཡོད་རེད། དེ་ཡིན་ན་མང་པོ་ཞེ་དྲག་ཡོད་མ་རེད། གཙོ་བོ་དེ་ད་ག་རེ་ཞུ་རེད་ཟེར་ན། འཇིག་རྟེན་པ་ཅིག་གི་ངོས་ནས་བཤད་པ་ཡིན་ན། ཨ་ནི་སོ་སོའི་གི་བློས་གཏོང་དཀའ་ལས་ཁག་ཤོས་དེ་ད་ཅིག་སོ་སོའི་གི་བུ་དང་ཆུང་མ་དང་ལུས་དང་སྲོག་ལ་སོགས་པ་ཆགས་བསྡད་ཡོད་རེད་པ། དེ་འདྲའི་དེ་ཚོ་ལ་ཡང་ཞེན་ཆགས་ཆེན་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་ཅིག་ཆོས་སྒྲུབ་ཡག་གི་དོན་དག་ལ་ཡང་ཨ་ནི་གལ་སྲིད་ཅིག་བུ་དང་ཆུང་མ་ལ་སོགས་པ་བློས་བཏང་དགོས་བྱུང་བ་ཡིན་ན་ཡང་བློས་བཏང་ཐུབ་པའི་གི་དེ་འདྲའི་གི་ད་གང་ལྟར་ཅིག་སེམས་ཤུགས་འདྲ་ཟེར་ན་འདྲ་འདུག་དེ་འདྲའི་གི་ད་བློ་ཁོག་འདྲ་པོ་ཅིག་དགོས་ཀྱི་ཡོད་རེད་པ། དེ་འདྲ་ཆགས་བསྡད་ཡོད་རེད།